ངའི་ངོས་ནས་ཆ་བཞག་ན། ག་ད་ཞོགས་ཀས་ལངས་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ག་ད་ཅིག་ང་ས་ཆ་ག་ས་ག་ལ་སླེབས་ཡོང་དུས་ཅིག་གི་ཕན་པའི་བསམ་པ་དེ་ཅིག་ཕར་རྒྱ་ཆེར་སྤེལ་ཐུབ་པ་ཞིག་བྱུང་ན་བསམ་པའི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད། དེ་རིང་ས་ཆ་ད་ག་སྐབས་སུ་བབ་པ་ཞིག་ངས་ག་རེ་ད། ལོ་སྐྱེས་མར་པས་ལོ་91ལ་སླེབས་བྱས། ཅིག་ང་རས་འདུག་སེ་མི་ཚེ་དེ་ཕྱི་བལྟས་ཅིག་ལོག་ཡོང་དུས། ཅིག་དངོས་གནས་ངས་གཞན་ཕན་གྱི་བློ་དེ་རྩ་ཆེན་པོ་ཅིག་ཞོགས་ཀས་གཉིད་སད་པ་དང་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ཞོགས་ཀས་གཉིད་སད་པ་དང་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད་ལ། ཨེ་ནི། ད་བར་དུ་ཕལ་ཆེར་ང་ཅིག་ས་ཆ་ག་ས་ག་ལ་སླེབས་པ་ཡིན་ནའི། ཅིག་ང་ཡ་དགའ་མོས་རུ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བསམ་པ་བཟང་པོ་བྱེད་བསྡད་དེ་ཆགས་བསྡད་ཀྱི་འདུག་ཨེ་ནི་ཐུགས་རྗེ་ཆེ། ད་91སླེབས་རེད། ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན་ང་ལོ་100ལྷག་ཅིག་ཞིག་ཕལ་ཆེར་130སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི། ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཅིག་ཕན་པའི་བསམ་པ་ཀུན་སློང་བཟང་པོ་ཅིག་གི་མི་ཚེ་སྐྱེལ་ཡག་ཅིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ད་ག་རེད། ཐུགས་རྗེ་ཆེ།